ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན་རོ། ཨ་ནི་ད་ང་ཚོ་རི་ལི་ཊི་སིང་ལ་ད་ནེ་བི་གོ་ཡོད་རོ། ནེ་བི་གོ་གི་གཏོར་དུས་སྐབས་ནས་ནི་ད་མཚམས་མཚམས་ལ་རི་ལི་གི་ཀའུན་ཊར་ལ་འཚང་ཁ་ཐེབས་བསྡད་པ་དང་ལེན་རིང་པོ་སྒྲིག་དགོས་ཡ་དེ་འདྲ་བྱས། མཚམས་མཚམས་ལ་མེ་ཤིན་ནས་གཏོར་ན་རོ། ཡང་བཀག་དང་བུ་ལུ་མེད་པ་དང་ཡང་གཏོར་སྟངས་ཤེས་མ་ཤེས་དང་དེ་འདྲའི་ཁྱད་པར་མང་པོ་ཡོད་རོ། དེ་ཡིན་དུས་ག་ནས་ནི་མོ་བཱིལ་ནང་ལོགས་ལ་རོ། ID app Mobilities ལབ་བྱས་ནི་མར་ཌའུན་ལོཌ་བྱས་འདུག་རོ། འདི་བྱས་པ་ཡིན་ན་ནི་ད་ལྟ་ངས་ཁྱོད་ཚོ་ལ་སྟོན་དགོས་རོ། ID app Mobilities ལབ་ན་འདི་རེད། འདི་ག་ལ་ཀི་ལིག་བྱས། འདི་ག་ལ་ཀི་ལིག་བྱས་པ་ཡིན་ན་ནི་འདི་འདྲ་སྟོན་གྱི་འདུག Itineraries ལ་ Schedules, Traffic Info, Purchase Menu ཚང་མ་སྟོན་གྱི་འདུག་ད་འདི་ལ་སོ་སོ་ནམ་རྒྱུན་SNCF དང་རོ། ཨ་ནི་RATP རོ། ཨ་ནི་བེད་སྤྱོད་བྱེད་སྟངས་བྱེད་རོ། ད་རི་ལི་གི་དུས་ཚོད་ལྟ་ཡ་བྱེད་རོ། དེ་ཚོ་གཅིག་པ་གཅིག་རྐྱང་རེད་ཤག་ནམ་རྒྱུན་ནང་བཞིན་རོ། ད་སོ་སོ་ག་པར་འགྲོ་ཡ་ཡིན་ནའི་གི་རོ། འོ་འདི་རེད་ཤག་ད་སོ་སོ་གར་དི་ལི་ཡོན་ལེམ་རོ། ཌི་པར་ཅར་འདི་སོ་སོ་མུ་ལང་འགྲོ་ཡིན་ན་མུ་ལང་ལེམ། འདི་ནས་སོ་སོ་ནམ་རྒྱུན་ཨེབ་ལི་ཀེ་ཤན་ཡོད་རོ། SNCF དང་RATP འདི་གི་དུས་ཚོད་ལྟ་ཡ་ནང་བཞིན་རོ། ཚང་མ་འདི་འདྲ་ཐོན་གྱི་འདུག་རོ། ཨ་ནི་ད་ངེད་ཀྱིས་ད་ལྟ་འདི་ལ་ག་རེ་ལབ་པ་ཡིན་ལབ་ན་རོ། ནེ་བི་གོ་སྒང་ལབ་པ་ཡིན་པ། ཨ་ནི་སོ་སོ་ཏ་རིབ་ཨིན་ཊ་ར་ཕིག་ཨིན་ཕོ་འདུག་ཨ་ནི་འདི་ག་ལེན་པ་ཡིན་ན་AREA R ལ་ཀི་ལིག་བྱས་ན་རོ། AREA R ནོར་མལ་ཊ་ར་ཕིག་ད་ནོར་མལ་རེད་འདུག་རོ་ལབ་ཀྱི་འདུག་ཨ་ནི་ཁོ་གི་ཐ་བོ་ག་དུས་ཡིན་མིན་ལས་ཀ་རོ། དེ་ཚོ་ཚང་མ་འདི་ན་སྟོན་གྱི་འདུག་རོ། ཊུ་ཀམ་ལབ་དེ་ལ་ཞུས་པ་ཡིན་ན། ཀ་རེན་ཊ་ད་ལྟ་རོ། ཨ་ནི་ཁོ་ནོར་མལ་ཏ་རིབ་རེད་ལབ། ཊ་ར་ཕིག་རེད་ལབ་ཀྱི་འདུག་ད་ལྟ་ནོར་མལ་འགྲོ་བསྡད་ཡོད་རེད། འདི་འགྲོ་ད་པར་ཅེས་འདུག་པར་ཅེས་ལ་ཀི་ལིག་བྱས་པ་ཡིན་ན་ད་འདི་འདྲ་ཅིག་ཤར་གྱི་རེད་བ། འདི་ཤར་དུས་ག་ནས་སྒང་ལ་མི་འདུག་ཊི་ཀེ་ཊི་གཏོང་ཡ་ཅིག་འདུག On my phone, buy a valid your ticket with your phone. ད་འདི་ཊི་ཀེ་ཊི་གཏོང་ཡ་རེད་ཤག་རོ། ཡིན་ནའི་འདི་ད་ལྟ་བེད་སྤྱོད་བྱེད་ཐུབ་མི་འདུག་ངས་ག་རེ་བྱས་ནས་བྱེད་ཐུབ་མིན་ན་ཧ་གོ་མ་སོང་རོ། ད་གལ་སྲིད་ནེ་བི་གོ་གཏོང་ཡ་འདྲ་བོ་ཡིན་ན་རོ། ཨ་ནི་བ་དེ་ལ་ད་On my Navigo Pass ལབ་ནས་བ་དེ་ནེ་བི་གོ་ག་ཅིག་འདི་སྟོན་གྱི་འདུག་འདི་ནས་Use your phone to buy a top up your ticket on your Navigo Pass ལབ་ཀྱི་འདུག་འདི་སྒང་ལ་ཨ་ནི་སོ་སོ་གིས་ཀི་ལིག་བྱས་རེད་ཤག་འདི་ཀི་ལིག་བྱེད་རོ། འདི་ནས་ཨ་ནི་དེ་ཕོན་གྱི་རྒྱབ་ལོགས་ལ་རོ། ཀེམ་ར་སྟོན་གྱི་འདུག་འདི་རྒྱབ་ལོགས་ལ་སོ་སོ་གི་ནེ་བི་གོ་དེ་འདི་འདྲས་བཞག་ཡ་རེད་ད། འདི་འདྲས་ཚུར་བཞག་གི་རོ། ཨ་ནི་དེ་ལ་ཤར་གྱི་རེད་ད་དེ། ནེ་བི་གོ་མན་ཐི་ལི་པཱས་ཛོན་1ནས་5བར་དུ་རོ། ཨ་ནི་ངས་ཁ་ཅིག་འདི་གཏོང་ཚར་རྒྱུ་རོ། སྤྱི་ཟླ་2པའི་ཏ་རིག་1ནས་སྤྱི་ཟླ་2པའི་ཏ་རིག་28་2022བར་དུ་ཁྱོད་གཏོང་ཚར་འདུག་ལབ་ནས་སྟོན་གྱི་འདུག་ད་ངས་འདི་ཕར་འཁྱེར་ཡོད་རོ། འདི་ཕར་འཁྱེར་ཡང་བེག་ཕྱིན་རོ། ད་ཡང་བསྐྱར་ནེ་བི་གོ་གཞན་པ་ཕྱིན་ཁྱོད་ཚོ་སྟོན་དགོས་ལོ། ཨ་ནི་ནེ་བི་གོ་གཞན་པ་ད་དེ་འདྲས་བཞག་གི་རོ། ད་བཞག་དུས་ག་ནས་ད་There are no tickets on your Navigo Pass. ཁྱོད་རང་ནེ་བི་གོ་འདི་ནང་ལ་ཨ་ནི་ཊི་ཀེ་ཊི་ད་རི་ཅར་ཇི་བྱེད་མི་འདུག་ལབ་དགོས་རོ། དེ་ནས་Buy a ticket ལེམ་རོ། དེ་ནས་སྟོན་གྱི་འདུག་ནེ་བི་གོ་one day pass ཉི་མ་གཅིག་ག་ཅིག་དགོས་ཡས། བདུན་ཕྲག་ག་ཅིག་དགོས་ཡས། ཟླ་བ་ག་ཅིག་དགོས་ཡས་ཚང་མ་སྟོན་གྱི་འདུག་དེ་ནས་སོ་སོ་བདུན་ཕྲག་གཏོང་ཡས་ཡིན་ན་ཝིག་ལི་པཱས་ལ་ཀི་ལིག་བྱེད་རོ། སེ་ལེག་བྱེད། ཟླ་བ་གཏོང་ཡས་ཡིན་ན་ཨ་ནི་བ་དེ་ལ་སེ་ལེག་བྱེད། དེ་ནས་Select a zone ལབ་ཡས་ཅིག་འདུག་ད་དེའི་སྒང་དེ་སྤྱི་ཟླ་2པའི་ཏ་རིག་1ནས་ཏ་རིག་28བར་དུ་སྟོན་གྱི་འདུག་ཨ་ནི་Select a zone ལབ་ཡས་དེ་ལ་ཨ་ནི་ཡང་ཀི་ལིག་བྱེད་རོ། ཛོན་ག་ཚོད་དགོས་སོ་སོ་རོ། ད་ཛོན་1ནས་5བར་དུ་ད་བོད་པ་མང་ཆེ་གཏོང་གི་ཡོད་རོ། ཨ་ནི་ཛོན་1ནས་5དགོས་ན་འདི་བྱེད། ཡང་ཁ་ཤས་བཞི་པ་ལྔ་པ་རང་ལ་ལས་ཀ་བྱེད་བསྡད་ཀྱི་ཡོད་ན་འདི་འདྲ་བཞི་པ་ལྔ་པ་བྱེད། གཉིས་པ་གསུམ་པ་ལ་བྱེད་བསྡད་ཀྱི་ཡོད་ན་གཉིས་པ་གསུམ་པ། ཡང་ཁ་ཤས་དགོས་ཀྱི་མེད་ན་ཡང་འདི་འདྲས་གཏོང་ཡས་འདུག་ད་ང་ཚོ་ཛོན་དང་པོ་ནས་ལྔ་པ་ཚང་མ་ཨི་ལི་ཌི་ཧྥ་རན་སི་ནང་ལ་འགྲོ་དགོས་ཀྱི་ཡོད་ན་སྒང་དེ་ལ་ཀི་ལིག་བྱེད་རོ། དེ་ནས་སྒོར་མོ་775དང་པེ་20ཤར་གྱི་འདུག་སོ་སོ་ནེ་བི་གོ་འདིའི་རྒྱབ་ལོགས་རང་ལ་བཞག་བཞག་པ་རེད། ཊི་ཀེ་ཊི་ཉོས་མ་ཚར་བར་དུ་རོ། ནེ་བི་གོ་འདི་ནི་ཕར་རྒྱབ་ལོགས་ཕོན་གྱི་རྒྱབ་ལོགས་ལ་མཐུད་ནས་སྦྱར་ནས་བཞག་པ་རེད་ད། འདི་ནས་75དང་པེ་ཤ་འདི་ག་ལ་ཀི་ལིག་བྱེད་རོ། ཨ་ནི་འདི་སྒོར་མོ་775དང་པེ་20བྱས། འདི་ནས་ཝེ་ལི་ཌི་ཊི་ག་ཚོད་ཡོད་མེད་ཚང་མ་སྟོན་གྱི་འདུག་དེ་ནས་སོ་སོ་གི་ཨི་མེལ་བ་དེ་སྟོན་གྱི་འདུག་དེ་ནས་J'accepte ལབ་ཡས་དེ་བྱས། འདི་ནས་Buy ལ་ལེམ་ཡས་རེད་ད། Buy ལ་ལེམ་གྱི་རོ། འདི་རྗེས་ལ་ནི་Secure 100% payment, ticket available immediately ལབ་ནས་ད་གཉིས་ཐོན་གྱི་འདུག་འདི་ཐོན་ཚར་གྱི་རོ། ཨ་ནི་ཨོ་ཊོ་མེ་ཊིག་དེ་ད་སོ་སོ་གི་བེང་ཁ་ཅིག་ནམ་བར་བླུག་སྟངས་དེ་སྟོན་གྱི་རེད། ཨ་ནི་ཀཱཌ་ནམ་བར་དེ་བླུག་རོ། ཨ་ནི་ཀཱཌ་གི་ཝེ་ལི་ཌི་ཊི་བརྗོད་རོ། ཟླ་བ་དང་ལོ་ག་ཚོད་ཡོད་མེད་ཀཱཌ་གི་མདུན་ལ་ཡོད་རེད། དེ་སྒང་ཀཱཌ་ནམ་བར་དེ་ལ་ཀཱཌ་ནམ་བར་རིང་པོ་དེ་བླུག་ཡས་རེད། ཝེ་ལི་ཌི་ཊི་དེ་ནམ་བར་རིང་པོ་ཟུར་དེ་ལ་ནི་བཀག་དང་བུ་ལུ་དགོས་རེད་ད། ཡང་ལིབ་རེ་ཨ་གི་ཡོང་མ་རེད། CVV ནམ་བར་ལབ་ཡས་དེ་ཀཱཌ་གི་རྒྱབ་ལོགས་ལ་རག་གི་རེད་རོ། འདི་ཚང་མ་བླུགས་ཚར་གི་རེད་བ། ཨ་ནི་Pay by card ལབ་ཡས་ཅིག་འདུག་འདི་ལྗང་གུ་འདྲ་བོ་ཅིག་ཆགས་ཀྱི་རེད་བ། ལྗང་གུ་ལབ་ན་ད་སྔོན་པོ་ཆགས་ཀྱི་རེད། ཨ་ནི་འདི་ག་ལ་ཀི་ལིག་བྱེད་རོ། ཨ་ནི་འདི་ནས་སོ་སོ་ནེ་བི་གོ་རི་ཅར་ཆགས་རེད་རོ། ཨ་ནི་ལམ་སང་ཁྱོད་རང་གི་ཨི་མེལ་ངེད་ལ་སྤྲད་བཞག་ཡོད་རོ། འདི་ནང་ལ་ཨི་མེལ་ཡོད་རོ། ཨ་ ཨ་ནི་ནེ་བི་གོ་གཏོགས་རྒྱུ་གི་བྱུང་འཛིན་བྱས། སོ་སོ་ཀཱཌ་གི་བྱུང་འཛིན་འདུག་དེ་ཚོ་གཉིས་ཀ་ཨ་ནི་ཁྱོད་རང་གི་ཨི་མེལ་ལ་འབྱོར་གྱི་རེད། འོ་འདི་ཞུ་ཡས་ཡིན། ཨ་ནི་ལྷན་རྒྱས་ཚང་མ་བརྙན་ཐུང་འདི་གཟིགས་བྱས་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།